རེད། བྱས་ནས་ད་དེ་སྔ་པའི་ལོ་བརྒྱ་ཕྲག་ཁ་ཤས་ཁྱེད་རང་ཚོ་རྫོང་དགའ་ཆོས་སྡེའི་ཞབས་ཏོག་བསྒྲུབས་པ་རེད། ད་འདས་པའི་ལོ་60་སྐོར་དེ་འོ་དེ་བཟང་པོའི་དཀོན་གཉེར་དེ་ང་ཡིན། བྱས། ཁོ་ཉིན་ལྟར་རེ་བཞིན་ནི་དེ་འོ་དེ་བཟང་པོ་སྐུ་དེ་ག་ཚོད་མཇལ་བྱས། ཨ་ནི་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས་ཟེར་ཡ་དེ་འདོན། ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཨ་ནི་འདུག་སེ་ཞལ་རས་ལ་མཇལ་དུས་མ་གཞི་ཁྱེད་རང་ཚོ་དཀོན་གཉེར་ཁྱེད་རང་ཚོའི་གསུང་གི་འདུག་ག་ཞལ་རས་ལ་འགྱུར་བ་འགྲོ་གི་ཡིན། ཁྱེད་རང་ཚོ་བཤད་སྲོལ་འདུག་ག་བྱས་ང་ལ་ད་ག་རང་ཡོང་གི་ཞལ་རས། ཅིག་སྨོན་ལམ་ཐུན་གཅིག་བརྒྱབ་པའི་རིང་ལ་ཞལ་རས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་བྱས་ནས་འོ་ད་དེ་འོ་དེ་བཟང་པོ་དེ་ད་དེ་འབྲལ་མེད་བྱས་འདུག་སེ་བཞུགས་པ་རེད། ཁོ་རང་གཞན་དང་མི་འདྲ་ཞིག་འདུག་དེ་ཁྱེད་རང་ཚོ་འདི་ལོ་རྒྱུས་དེ་བཀོད་འདུག་ག་ཟེར་གོང་ས་ལྔ་པ་ཆེན་པོས་ཨ་ནི་རྩེ་ཕོ་བྲང་ལ་ཡ། སྤྱན་རས་གཟིགས་ཀྱི་ལྗགས་བསྙེན་དེ་འདྲ་གནང་པའི་ཁ་ཐུག་ལ་ཡ། ཨ་ནི་འཕགས་པ་མཆེད་གསུམ། འཕགས་པ་མཆེད་གཉིས་ཟེར་ནས། མངའ་རིས་ཕྱོགས་ལ་ཡོད་བསྡད་པའི་འོ་དེ་བཟང་པོ་དེ་བྱས། ཨ་ནི་ལྷ་ས་རྩེ་ཕོ་བྲང་པོ་ཏཱ་ལ་ལ་ཡོད་བསྡད་པའི་ལོ་ཀེ་ཤྭ་ར་བྱས། དེ་གཉིས་མཉམ་དུ་ལ་ཡ། ཨ་ནི་གདན་ལ་འགྲིག་པ་གནང་བྱས། ཨ་ནི་ལྗགས་བསྙེན་དེ་འདྲ་གནང་། ཨོ་དེ་འདྲའི་ཁ་ཐུག་ལ་ཡ། ཨ་ནི་ཐང་ནང་ཞལ་གཟིགས་མི་འདྲ་མང་པོ་ཅིག་ད་ཡོང་བསྡད་ཡ་ཞིག་རེད་ཤག་བྱས་ནས་ཨ་ནི་ཨོ་གསང་བ་རྒྱ་ཆེན་གྱི་ཆོས་སྐོར་དེ་ཚོ་གྲས་དེ་འདུག་ཟེར་ནས་ད་ཨོ་ད་ཆོས་སྐོར་ཁ་ཤས་ད་ག་ད་འོ་དེ་བཟང་པོ་ཐུགས་ཀ་ནས་མར་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་མར་བྱུང་ནས་ཨ་ནི་དབང་གནང་ཡག་རེད་དེ་འདྲ་བྱུང་བ་རེད། ཁོ་དམིགས་བསལ་ཞིག་རེད་ཤག་དེ། ང་ལ་དེ་ཞལ་གཟིགས་ཤིག་རག་གི་མི་འདུག་ཞལ་རས་ཏོག་ཙམ་འཛུམ་ཤིག་ཤིག་འདྲ། དབང་ཞིག་ད་གིན་ལབ་པ་ནང་བཞིན་རེད། ལྷག་པའི་ལྷ་ཡི་ཞལ་གཟིགས་དབང་ཤེས་ལ་ད་ག་པར་ཡོད། ཡིད་ཤེས་ཕལ་ཆེར་ཅིག་ཕལ་ཉམས་སྣང་ཡོད་མ་རེད། ཉམས་ལེན་ཡོད་མ་རེད། ད་རྨི་ལམ་གྱི་གནས་སྐབས་ལ་ཡ་ཅིག་སྐབས་རེ་ཡོང་གི་ཡོད་བཟོ་ཞིག་འདུག་ག་ད་ང་ཚོ་འདིར་དམ་ཚིག་གཙང་མ་ཅིག་རེད། ངས་ད་ག་སེ་སྒྲུང་གི་བཟོ་འདྲ་བཤད་པ་ཡིན་ན། སྔས་མ་རྒྱ་གར་སླེབས་ནས། ངས་མ་གཞི་འདི་ཚར་གཅིག་གཉིས་ལབ་ཡོང་། རྒྱ་གར་སླེབས། ཨ་ནི་ཡི་གེ་གཟིམ་ཆུང་རྙིང་པ་ཡི་གེ་གསར་པ་ཨ་ཤི་རམ་ལ་ཡི་གེ་ཡོད་དུས་ཙ་ནས། དགོང་དག་ཅིག་ང་མི་ལྷ་ས་གཙུག་ལག་ཁང་ལ་ཡར་འགྲོ་བསྡད་ཀྱི་འདུག་ལྷ་ས་གཙུག་ལག་ཁང་ལ་ཡར་ཕྱིན་བྱས་ཡི་གེ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན། ཇོ་བོ་དབུས་ལ་བྱས་འདི་འབྱོར་དེ་ཡིན་པ་ཡོད། ང་དེ་ནས་ཡར་བྱས་ནས་རང་བྱུང་ལྔ་ལྡན་གྱི་མདུན་དེ་ཡར་འདུག་སླེབས་པའི་ཁ་ཐུག་ལ་སྤྱན་རས་གཟིགས་ཀྱི་ཡན་མ་སྤྱན་འཛུམ་རྒྱུན་གྱིས། ཨ་ནི་ང་རའི་སེམས་ལ་དགའ་པོ་ཞེ་པོ་བྱུང་། ཨ་ནི་ཡར་ཕྱིན་བྱས། སྤྱན་རས་གཟིགས་རང་བྱུང་ལྔ་ལྡན་གྱི་ཨ་ནི་མགུལ་ནས་འཁྱུད་བྱས། ཅིག་སྨོན་ལམ་རུ་བརྒྱབ་བྱས་དགའ་པོ་ཞེ་པོ་བྱུང་། འོ་དེ་དུས་སྤྱན་རས་གཟིགས་ཀྱིས་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཚིག་འདི་གསུངས་སོང་། སྤྱན་རས་གཟིགས་གསུངས། ཨ་ནི་ངས་ཚིག་དེ་མར་སྐྱོར་བ་བྱས། དེའི་གཞུག་དེ་རིག་གནས་གསར་བརྗེ་བྱུང་བ་རེད། ཨ་ནི་ཡི་གེ་ལྷ་སའི་རང་བྱུང་ལྔ་ལྡན་གྱི་སྐུ་དེ་ཨ་ནི་སྐུ་བཤིག་པའི་གྲས་རེད། བྱས་ནས་འོ་ད་དེ་རྐྱེན་ངན་ཡོང་གི་རེད། ཨ་ནི་སེམས་མ་ཞུམ་ཟེར་ཅིག་ཏན་ཏན་རེད་ཤག་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལེ་ལོ་མ་མཆིས། སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས། བྱས་ཨ་ནི་འདི་ནས་རིམ་པས་ཀྱི་ལྷ་ས་ནས་མི་ཁ་ཤས་ཀྱིས་དེ་ཡང་ད་རང་བྱུང་ལྔ་ལྡན་གྱི་སྐུ་བཤིག་བཞག་པའི་ཞལ་རས་དེ་འདྲ་ཁ་ཤས་དེ་ཚོ་སླེབས་པ་རེད། ཡ། གོ་ཏོ་དེ། གོ་ཏོ། ཡོད་རེད། ཕ་གི་གོ་རེ་རང་གི་གཟུགས་ཤིག་དེ་ནས་ཞལ་རས་གཅིག་ཉམ་ཆུང་རུ་གཅིག་ཨེ་ནི་གཟུངས་གཞུག་ལ་ཕུལ་ནས་ངས་འདི་ཕྱག་སྟོང་སྤྱན་སྟོང་འདི་བཞེངས་པ་རེད། བྱས་ནས་འོ་ད་དེ་གཞུག་གུ་ད་ངས་གོ་ཁ་རུ་ལེན་ཡག་དེ་སེམས་ཤུགས་མ་ཆག་རང་བྱུང་ལྔ་ལྡན་གྱི་སྐུ་དེ་ཕར་བཤིག་འགྲོ་གི་རེད་དེ་སེམས་ཤུགས་མ་ཆག་སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས་འོ་ད་གསུང་ཡག་དེ་ངས་དེ་འདྲ་ཞིག་གོ་བ་ལེན་པ་ཡིན། ཡང་དེ་ནས་བ་ས་ལགས་གཅིག་ལ་ཡ། དེ་ལྟ་བ་ས་ལགས་ད་ཕལ་ཆེར་ལོ་གཅིག་གཉིས་ལོ་གཉིས་གསུམ་ཅིག་མིན་འགྲོ། ཟེར། ཉི་མ་གཅིག་འོ་དེ་བཟང་པོ་མདུན་ལ་ཕེབས་ཀྱི། ང་རྒྱབ་ལོགས་དེ་འདུག་མི་རང་རེད་ད། མི་རང་བྱས་བྱས་ངས་འོ་དེ་བཟང་པོ་ཁྱོད་རང་སྟོང་ཉིད་རྟོགས་ཀྱི་ཡོད་པས་ཞུས་ཡིན། སྟོང་ཉིད་རྟོགས་ཀྱི་ཡོད་གསུངས་རེད། འོ་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་པས་ཞུས་ཡིན། རྟོགས་ཀྱི་ཡོད་གསུངས་རེད། ངས་གུས་ཞབས་ཤིག་ད་ཁྱེད་མི་འདུག་ག་འོ་དེ་བཟང་པོ་མདུན་ལ་ཡ་འདུག་ཕེབས་འགྲོ་གི། ང་འདི་བཞུགས་ཏེ་ད་དཀོན་གཉེར་རང་བྱས་བྱས་བཞུགས་ཏེ་འདུག་སུ་འགྲོ་བསྡད་ཀྱི་བཀའ་འདྲི་ཞུ་གི་འདུག་ཟེར། སྙིང་རྗེ་པོ་ཞིག་རེད། གང་ལྟར་ད་འཕགས་པ་སྤྱན་རས་གཟིགས་ཁོ་རང་ཐུན་མོང་མིན་པའི་ད་ལས་འབྲེལ་ཡོད་དགོས་ཀྱི་རེད། ས་ལས་འབྲེལ་ད་ཏན་ཏན་ཡོད་ས་རེད། བྱས་ད་དེ་རིང་དེ། ཁྱེད་རང་ཚོ་ད་འོ་དེ་བཟང་པོའི་མི་ལོ་རྒྱུས་ཀྱི་ནང་ནས་འོ་དེ་བཟང་པོའི་ད་མི་ཞབས་ཏོག་སྒྲུབ་མཁན་ཁྱེད་རང་ཚོ་ཙོང་ཁ་ཆོས་སྡེ་དགེ་འདུན་པ་འདི་ཡིན་དེ་ད་རེས་དམིགས་བསལ་བྱས་ནས་དེར་དེ་ཨེ་ནི་དབང་བྱེད་རོགས་བྱེད་ཁ་སི་ཏུ་གསུངས་སོང་། འོ་དེ། འོ་འདི་ག་འདི་བཞག་གི། མེ་ཏོག་དེ་དགོས་ཡ་སྐྱེ་མེད་དེ། འོ་ད་ལྷ་ས་ནས་སྐུ་པར་བཤིག་བྱས། འདི་ཡང་ད་ཞལ་རས་འདི་ཆགས་བསྡད་པ་རེད། ཨེ་ནི་འདི་ཡང་ཞལ་རས་གཅིག་འདི་ཨེ་ནི་ཡི་གེ་གཟུངས་གཞུག་ལ་ཕུལ་བྱས་བྱས་ཡིན། ངས་ནམ་རྒྱུན་ཡང་སྦོ་ཤོག་ཏོག་སྦོ་ཤོག་བཤད་བྱས། འཕགས་པ་སྤྱན་རས་གཟིགས་ངའི་དཔོན་པོ་རེད། དབྱིན་ཇི་སྐད་ཞིག་མ་སོང་ནས་ལོ་རྒྱུས་ཤོད་ར། My boss. I am lieutenant of our ལོ་རྒྱུས་ཤོད་ར། ང་སྤྱན་རས་གཟིགས་ཀྱི་མགྲོན་གཉེར། ཁ་ཐང་གོ་ཆོད་ཀྱི་མགྲོན་གཉེར་ཡིན་ད། ཤེས་སོང་ང་། ལོ་84ལ་སླེབས་སོང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཐུགས་སྨོན་མཚམས་སྦྱོར་གནང་བ་ནང་བཞིན་ཅིག་གིས་ངས་ཧུར་ཐག་པ་ཐག་བྱས་པ་ཡིན། གྲུབ་འབྲས་ག་ལ་གང་འཚམ་ཐོན་བསྡད་ཡོད། བྱས་ཙང་ཀ་འཕགས་པ་དགྱེས་པའི་མཆོད་པ་ཡི་འདི་རེད་ལ། བྱས་ཙང་བ་ད་སྤྱན་རས་གཟིགས་ངའི་དཔོན་པོ་བྱས། ཨ་ནི་ང་འདིའི་མགྲོན་གཉེར་གྱི་ཚུལ་དུ་བྱས། མགྲོན་གཉེར་ཁ་ཐང་གོ་ཆོད་བྱས། འདུག་སེ་ཡིན།